ཡེ་ནས་ངའི་ཁྱིམ་མཚེས་ཀྱི་ཤ་ཉེ་དེ་སྤུན་གྲོགས་ཀྱི་ཆེད། ནམ་ཡང་འགྱུར་བ་མེད་ནུར་ཡ་མེད་ང་ཆུང་མདུན་ཕྱོགས་སུ་ཁྲིད། དྲང་བདེན་གྱི་རྡོག་ཁྲེས་དེ་ཕག་ཐོག་ཏུ། རྣམ་པ་ཚོ་ཚང་མ་ཡང་བསྐྱར་མཇལ་བར་བཀྲ་ཤིས་བདེ་ལེགས། Welcome back to our Chris Nami channel. རྣམ་པ་ཚང་མ་ལ་ངེད་ཀྱི་བརྙན་ཐུང་བསྐྱར་དུ་གསན་གཟིགས་གནང་ག་ཕེབས་པ་དེ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡས་ཡིན། ད་ད་རིང་ཡང་ང་བརྙན་ཐུང་གསར་པ་ཅིག་རྣམ་པ་ཚོ་ཕུལ་ཡས་ཡིན། བརྙན་ཐུང་འདི་ག་རེ་སྐོར་ཡིན་ལབ་པ་ཡིན་ན། ད་ལྟ་ཉེ་ཆར་ཁ་སང་ངེད་ཀྱི་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་ང་ཚོ་སུད་སི་ལ་ཡ་ཞབས་སོར་འཁོད་ཡས་ཀྱི་བརྙན་ཐུང་ཅིག་ངས་རྣམ་པ་ཚོ་ལ་ཕུལ་ཡོད་རེད། དེ་དུས་ངས་རྣམ་པ་ཚོ་ལ་ཞུས་པ་གཞིར་བཟུང་། སྐབས་དེ་དུས་ཡང་ང་རང་ཚོ་ཝཱ་ཎ་སློབ་ཟུར་གོ་སྒྲིག་ཚོགས་ཆུང་ངོས་ནས་གལ་སྲིད་ཕྲན་བུ་མཛད་རིམ་དང་དེ་བ་ལ་འགྱུར་བ་འདྲ་བོ་འགྲོ་བ་ཡིན་ན། ངས་རྣམ་པ་ཚོ་ལ་ཡང་བསྐྱར་བརྙན་ཐུང་ཕུལ་གྱི་ཡིན་ལབ་ནས་ཞུ་བ་གཞིར་བཟུང་། ད་རིང་ང་བརྙན་ཐུང་གཉིས་པ་དེ་འོ་འདི་སྐོར་ལ་བཟོས་ཡིན། བརྙན་ཐུང་གཉིས་པ་དེ་མ་བཟོས་སྔོན་ལ་ཡ། ངས་རྣམ་པ་ཚོ་ག་རེ་ཞུ་འདོད་ཞུ་ལབ་ཡིན་ན། ཁ་སང་ངེད་ཀྱི་རིན་པོ་ཆེ་ཕེབས་ཡས་ཀྱི་གསལ་བསྒྲགས་དང་འབྲེལ་བའི་བརྙན་ཐུང་དེ་ནང་ལོགས་ལ་ཡ། ངེད་ཀྱི་རྣམ་པ་ཚོ་ལ་ཞུ་བ་གཞིར་བཟུང་། སྐབས་དེ་དུས་མི་མང་པོ་ཅིག་གིས་ཨ་ནི་རིན་པོ་ཆེ་དེ་ང་རང་གི་དེ་བརྙན་ཐུང་ནང་ལོགས་དགའ་རྟགས་སྐྱོན་ཡས་དང་། ཨ་ནི་ཚོགས་ཞུགས་གནང་ཡས་དང་། ཨ་ནི་མཆན་སྐྱོན་ཡས་དེ་འདྲ་དཔེ་མང་པོ་བྱུང་ཤག་དེ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡས་ཡིན། དམིགས་བསལ་གྱི་ཨ་ནི་ཅིག་དགའ་རྟགས་སྐྱོན་མཁན་དེ་ཧ་ལམ་ད་མི་500་མ་ཟིན་ཙམ་གྱི་དེ་འདྲ་སྐྱོན་ཤག་ཨ་ནི་མཆན་སྐྱོན་མཁན་དེ་ལ་ཧ་ལམ་མི་100་མ་ཟིན་ཙམ་གྱི་མཆན་སྐྱོན་ཤག་ད་ཡིན་ན། ད་ག་བ་ཡིན་ན་རེད། སྤྱིར་བཏང་ནས། ད་མི་ཚང་མ་འདོད་པ་ཁེངས་པ་ཅིག་ད་ཡོང་སུ་ཡིན་ན་ཡོང་ཐུབ་ཀྱི་མ་རེད་བ། སོང་ཙང་ཨ་ནི་མཆན་སྐྱོན་མཁན་ནང་ལོགས་ལ་ཡང་ཁ་ཤས་ཁ་ཤས་ཅིག་ཡང་རིན་པོ་ཆེ་ལ་ཅིག་མ་འདོད་པའི་རྣམ་པ་དང་ཉིན་མོ་རིན་པོ་ཆེ་ལ་ཡང་ཅིག་མ་དགའ་བའི་རྣམ་པ་དེ་འདྲའི་ཐོག་ནས་ཡང་མཆན་སྐྱོན་མཁན་དེ་འདྲ་འདུག་འདི་ཚོ་ལ་དམིགས་བསལ་གྱི་ཞུ་ཡས་མེད། ད་ཅིག་གི་རིན་པོ་ཆེ་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་འདི་ད་ང་ཚོའི་གི་ང་འདྲ་བོ་ཅིག་གི་མི་གིས་མ་ཤེས་པ་ཡིན་ན་ཤེས་ཡས་ཟེར་ཡོད་མ་རེད། ད་འདི་ཚོ་རྣམ་པ་ཚོ་སོ་སོ་རང་གི་དྲ་རྒྱ་དང་ག་བ་ཡིན་ན་ད་སོ་སོ་རང་གི་འདི་ཚོ་བལྟས་བྱས་ནས་ཨ་ནི་སོ་སོ་རང་གི་ཉམས་སྲིད་བྱེད་ཡས་རེད་མ་གཏོགས་ཅིག་ད་མི་རེ་རེ་རེ་ལ་ང་ཚོས་གི་ད་དེ་འདྲས་མ་རེད་དེ་འདྲས་རེད་ཟེར་ནས་ཨ་ནི་འདུག་སེ་མ་འགྲེལ་བཤད་རྒྱག་བསྡད་པ་ཡིན་ན་ཨ་ནི་ཁོ་ཕན་ཐོགས་ཟེར་ཡོད་མ་རེད་བསམ་གི་འདུག་སོང་ཙང་ད་གང་ཟག་རེ་ཟུང་རེ་ཟུང་དེ་ཚོ་ལ་ད་ང་རང་ཚོ་གི་ཁོ་སྙིང་རྗེ་གི་ཡུལ་མ་གཏོགས་ཅིག་གཞན་འདི་ལས་ལྷག་གལ་ཆེ་བྱེད་ཐུབ་ཀྱི་རེད་བསམ་གི་མི་འདུག་ད་སོང་ཙང་ད་མང་བའི་ཆ་ནས་ནི་རིན་པོ་ཆེ་ལ་ཡང་དངོས་གནས་ཧང་སང་ཡས་ཀྱི་མཆན་ཡག་པོ་བསྐྱོན་ཤག་ཨ་ནི་དཔེ་རིན་པོ་ཆེ་སྐུ་ཚེ་བརྟན་པ་དང་རིན་པོ་ཆེ་སྐུ་ཚེ་ཡུན་རིང་གནས་པའི་གི་སྨོན་འདུན་ཞུ་མཁན་དང་། ཨ་ནི་རིན་པོ་ཆེ་གི་དགེ་ཕྲུག་ཡིན་མྱོང་མཁན་དང་རིན་པོ་ཆེ་རྩ་ནས་ཨ་ནི་སློབ་ཁྲིད་ཞུ་མྱོང་རྒྱུ་ཡིན་གསུང་མཁན་དང་། ད་གང་ལྟར་དེ་འདྲས་ལ་སོགས་པ་དཔེ་མང་པོ་བྱུང་ཤག་ཁོང་རང་ཚོ་ཚང་མ་ལ་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡས་ཡིན། ད་གནས་ཚུལ་གཉིས་པ་འདི་ད་ལྟ་ཨབ་ཌེཊ་འདི་ག་རེ་ཞུ་ཡས་ལབ་པ་ཡིན་ན། ད་ཨབ་ཌེཊ་འདི་ང་རང་ངོས་ནས་གལ་ཞུ་མི་དགོས་པ་བྱས། ད་ལྟ་ང་རང་ཚོ་ཝཱ་ཎ་སློབ་ཟུར་གོ་སྒྲིག་ཚོགས་ཆུང་གི་ད་ལྟ་ཚོགས་མི་རབ་བརྟན་ལགས་ཀྱིས་ཨ་ནི་ཟབ་ཞིང་རྒྱས་པ་འདུག་སེ་མ་རྣམ་པ་ཚོ་ལ་ཡ་འགྲེལ་བཤད་བསྐྱོན་ཡོད་རེད། དེ་ངས་རྣམ་པ་ཚོ་ལ་ད་ལྟ་གཤམ་དུ་ཕུལ་ཡས་ཡིན། དེ་རྣམ་པ་ཚོ་ཡག་པོ་ཞིག་གཟིགས་དང་རེད་བ། གསན་གནང་མཁན་ཚང་མ་ལ་ཡ་སུད་སི་དང་ལིག་ཏེན་སི་ཊན་ཝཱ་ཎ་སློབ་ཟུར་ཐུན་མོང་གི་ཚབ་ཞུས་བྱས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་ངའི་མིང་ལ་ཡ་རབ་བརྟན་རྡོ་རྗེ་ལབ་ཀྱི་ཡོད། ང་གོ་སྒྲིག་ཚོགས་ཆུང་འདིའི་ནང་གི་ཚོགས་མི་ཅིག་ཡིན། དེ་རིང་ང་འདིར་ཡོང་བྱས་གལ་ཆེའི་གསལ་བསྒྲགས་ཅིག་ཞུ་ཡས་ཡོད། གསལ་བསྒྲགས་དེ་ག་རེ་ཡིན་ཞུས་པ་ཡིན་ན། ཨ་ནི་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་སྤྱི་ལོ་2024་ལོའི་སྤྱི་ཟླ་7་པའི་ཚེས་20་རེས་གཟའ་སྤེན་པའི་ཉིན་ལ་ཡ་སུད་སི་དང་ལིག་ཏེན་སི་ཊན་ཚོགས་ཁང་ནང་ལ་ཡ་ཆིབས་བསྒྱུར་གནང་ཡ་ཐུགས་གཏན་འཁེལ་ཟིན་སོང་ཟེར་ནས་ང་ཚོས་གསལ་བསྒྲགས་ཤིག་སྤེལ་ཡོད་རེད། ད་ལྟའི་ཆ་ལ་ཡ་གསལ་བསྒྲགས་དེ་ཕྱིར་འཐེན་བྱེད་དགོས་ཡ་ཆགས་སོང་ཟེར་ནས་ཞུ་ཡ་ཡིན། གསལ་བསྒྲགས་དེ་ཕྱིར་འཐེན་བྱེད་དགོས་ཡ་རྒྱུ་མཚན་དེ་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་སྤྱི་ཟླ་7་པའི་ཟླ་གཞུག་ལ་ཡ་རྡ་རམ་ས་ལ་ཡ་ཕྱག་ལས་གལ་ཆེ་ཞིག་འདོན་གནང་རྗེས་ཡུ་རོབ་དང་སུད་སི་ལ་ཡ་ཕེབས་ཡ་དེ་ཨ་ནི་ཕྱིར་འཐེན་གནང་བ་རེད་ཟེར་ནས་ཞུ་ཡ་ཡིན། ཨ་ནི་ང་ཚོས་མི་མང་ལ་ཡ་དགོངས་སེལ་ཞུ་དགོས་ཡ་དེ་ད་མི་མང་མང་པོ་ཅིག་སྤྱི་ཟླ་7་པའི་ཚེས་20་ལ་ཡ་ཨ་ནི་གུང་སེང་ཞུ་ཡ་རེད། ད་ག་ནང་བཞིན་འདི་ནས་ཚུར་ཕེབས་ཡ་གི་མེ་འཁོར་གྱི་ཕྱག་འཁྱེར་དེ་ཚོ་གཏོར་གནང་ཡོད་སྲིད་རེད། བྱས་ཙང་ཨ་ནི་ད་ལྟའི་ཆ་ལ་ཡ་རིན་པོ་ཆེ་ཆིབས་བསྒྱུར་གནང་ཡ་དེ་ཕྱིར་འཐེན་གནང་སོང་ཟེར་ནས་ཞུ་ཡ་ཡིན། བྱས་ཙང་དེ་མི་མང་ལ་ཡ་དགོངས་སེལ་ཞུ་ཡ་ཡིན། མ་འོངས་པ་ལ་ཡ་ང་ཚོས་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་སུད་སི་དང་ཡུ་རོབ་ཁག་ལ་ཕེབས་ཡ་གི་ཨ་ནི་ཅིག་ག་སོགས་རེད་འབད་བརྩོན་ཞུ་གི་ཡིན། ད་ག་ནང་བཞིན་མི་མང་གིས་འདི་དང་འབྲེལ་བའི་ཐོག་ནས་སྨོན་ལམ་སྐྱོན་རོགས་གནང་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ།